བཀྲ་ཤིས་བདེ་ལེགས། ད་ཡག་པོ་རྒྱག་གི་ཡོད་ད། ཆི་ཁ་ཆི་ཁ་ལེ། སྒྲོལ་མ་སྐྱབས་དེ་སླེབས་དང་དཀོན་མཆོག་གསུམ། ཨོ་ཡ། གདུགས་དཀར་བཀྲ་ཤིས། བཀྲ་ཤིས་བདེ་ལེགས། བདེ་པོ་ཡོད་པས། དེ་ཡ་ཞེ་དྲག་མི་འདུག་མགོ་ན་གི་འདུག་ང་མགོ་ན་གི་འདུག་མགོ་ན་གི་འདུག་སྨན་ཁང་རྒྱུགས། ཁྱོད་རང་ཚོ་ཁ་ལག་ཡག་པོ་བཟོས་དང་ཡག་པོ་འདུག་སྨན་ཁང་རྒྱུགས། སྨན་ཁང་མགོ་ན་ནི་སྨན་ཁང་འགྲོ་ཡ་ད། བློ་བཟང་སེང་གེ་ཡོད་ན་སྨན་འདུག་སྨན་བཅོས་ཀྱི་འདུག་ཨ་ལས་ཁྱོད་ཚོ་སྨན་ལེན་ག་སླེབས་ཡིན་པས་བློ་བཟང་སེང་གེ་ཚ། ཨ་ལས་ཡག་པོ་བྱུང་། ཡ་ཡ་སྨན་རེ་ཡག་པོ་ལེན་ལོ། བཀྲ་ཤིས་བདེ་ལེགས། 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 ས་ཤ་ད་སྤང་གོ་དེ། བཀྲ་ཤིས་བདེ་ལེགས། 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 སྒྲོལ་མ་ནི་ཨ་ནི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད་ད། བཀྲ་ཤིས་བདེ་ལེགས། ག་རེ་ཁྱོད་མ་ཕྱིན་ནས། ང་། ང་འདི་ཁྱེད་ཚོ་ལ་གཡོག་པོ་རྒྱུག་ག་ལེ། ཨོ་ཡ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། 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 མ་བརྗེད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།